ངོགས་ཡུ་ཊུབ་གཟིགས་མཁན་སྤུན་ཟླ་ཡོངས་རྫོགས་ཤ་འཚམས་འདྲི་བཀྲ་ཤིས་བདེ་ལེགས་ངས་ཞུ་འདུག་ད་དེ་བི་ཌིའོ་ནང་ཚོ་ནང་ཆོས་ངོ་སྤྲོད་མི་ནུ་ཡ་ཡ། མ་རྒྱལ་ཐེམ་ཁར་དེ་ཞུ་དགོས་སུ་རེད། ནམ་རྒྱུན་ཡོད་ང་དང་ནང་ཆོས་ངོ་སྤྲོད་ཉན་སུ་ག་ནམ་ས་ལ་ག་མར་མེ་ཕེ་པོ་ཨུམ་དུ་ལ་ནོ་ཡིན་ན་ཡི་མེ་དེ་ན་ཀྲི་ཨུམ་བོར་ཡི་ཅིག་རང་ཅིག་ད་རང་སྤུན་ཚན་ནིང་ཡི་ཅིག་ཕ་མ་སྤུན་ཚན་ཅིག་ཡུལ་པ་སྤུན་ན་ཨུམ་དུ་སུ་ག་མར་ད་རམ་ས་ལ་ག་མར་ཕེབས་སུ་གོ་ནོ་ཡིན་ན་ཡིད་ན་ཤེས་ཅིག་ཡིན་གཅིག་མིན་གཅིག་དེ་ལམ་སྟོན་ཡ་ཤེར་དེ་ངས་ཞུ་ཡོད་ཡིན། ཡི་ཅིག་ངོ་བི་ཌིའོ་ཚོས་ཡི་ཅིག་བེར་ཤེར་ཤེར་ཡ་ཤེར་དེ་ངས་ཞུ་དོ་ཡིན། ད་འུ་ཚི་ཉེ་ན། ད་ལྟ་ང་དང་མོན་པ་གཡོར་ཐི་ད་འུ་ཚོ་རྡ་རམ་ས་ལ་ག་མར། ང་དང་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཤ་མོན་བསྟན་དོན་ཚོགས་པ་སེ་དབུས་མཚུངས་ཡ། ཅིག་ང་དང་མོན་ཡུལ་གུ་ལྷ་སྡེ་མི་སྡེ་ཡོངས་རྫོགས་སེ་གསོལ་བ་བཏབ་ཡ་ཅིག་བརྟན་བཞུགས་ཕུལ་ཡུག་འོ་ཨོམ་དུན་ག་བཅར་སུ་གུ་ཡིད་ན་ཤེས་ཡིན། ད་དེ་བཞིན་ངས་འུ་ཚོ་ཞུ་ཡུག་ཚོ་ཟིན་ཉེ་ན། ད་ལྟ་ང་དང་འུ་ཚོ་སྐལ་བ་བཟང་པོ་དེ་ཡ་ཡ། གསུང་ཆོས་ཡིན་པོར། དབང་ཡིན་པོར། ཨེ་ཅིག་རྒྱལ་བ་རིན་པོ་ཆེ་མཇལ་ཁ་ཡིན་པོར། ཨེ་ཅིག་མེ་ནོ་ཨེ་ཅིག་ང་དང་ད་བརྟན་བཞུགས་ཕུལ་ཡུག་ནི་ཨིབ་ན་ད་དེ་བྲོ་མོ་ནོ་སྐལ་བ་བཟང་པོ་དེ་ར་སོ་ནོམ་པོར། ད་ཨེ་ཅིག་ཞོར་ནི་ཞོར་བྱས་ཨེ་ཅིག་དེ་རྡ་རམ་ས་ལ་གཡས་གཡོན་ག་གནས་བཤད་གི་ཡུག་ནིང་ཨེ་ཅིག་དགོན་པ་ག་ཨུམ་དུན་མཇལ་ཁ་ག་ཡུག་ནི་ཨུམ་དུན་ལ་ཡ་ཡ་ཨེ་ཅིག་གཡོར་དེ་བས་ཕེབས་ཏོམ་པོར། ད་ཨིབ་ནེང་བྱས་དེ་མེ་ཁེན་གན། རྒྱུས་མོ་ནོག་གན། ན་ག་ཕེབས་མོ་མྱོང་གན། ཨེ་ཅིག་དེ་ཨུད་ཀ་མར་ཕེབས་ཡ་ཨེ་ཅིག་ཨུད་ཀ་ལམ་རྒྱུས་ཡག་གན་མོ་ནོ། ཨུམ་དུན་གཡོར་དེ་ནོག་ཆོན་ནི། ཨེ་ཅིག་ངེ་ནིང་ཨུམ་དུ་ལ་ཁར་དེ་ཕྲེད་ཨིད་ན་ཤེས་ངེ་ཨུམ་ག་ལམ་རྒྱུས་ལ་ཡ་ཨེ་ཅིག་ལམ་སྟོན་ཉེ་གོ་སོ་བ། ཨེ་ཅིག་གནས་བཤད་ཉེ་གོ་སོ་བ་ཨུམ་དུན་གཡོར་ཁར་ཁར་ཞིག་ཨུ་ཡ་ཡ་ཡུ་ར་ཨི་ཅག་པོ་ལེ་ད་མི་ཐི་ནིང་ནེ་གསུམ་གང་ཞིག་ཨུ་ཡ་ཡ་སོ་བོ་ལེ་ཨེ་ཅིག་དེ་བི་ཌིའོ་དེ་བཅོས་ཡ་ཨེ་ཅིག་ཨུད་ཐོར་ཉེ་ཀྲམ་ཐོང་བོ་ཡིན་ན། ཨི་ཙི་དེ་ཕན་པོ་ཕན་ཐོགས་ཐེན་ཤུ་ལ་དེ་ར་པ་ནི་བསམ་ཡ་ཨི་ཅི་ངས་དེ་ཤི་འུ་ཚོ་བི་ཌིའོ་ཚོ་བཅོས་དོ་ཡིན། ད་ཟིན་ཉེ་ན། ད་མ་རྩ་ང་དང་འུ་ཚོ་དགོན་པ་ཁག་ག་ཅེ་ག་ཅེ་ནོ་ནིང་ཨི་ཅིག་ད་འུ་ཡ་གཙུག་ལག་ཁང་ཡིན་པོར་ཨི་ཅིག་མེ་ནོ་ཨི་ཅིག་མུར་འོང་པོ་ལེ་ཨི་ཅིག་གནས་ཆུང་གྲྭ་ཚང་ཡིན་པོར་ཨི་ཅིག་དགའ་གདོང་དགོན་པ་ཡིན་པོར་ཨི་ཅིག་རྒྱུད་སྟོད་དགོན་པ་ཡིན་པོར་ཨི་ན་ད་མ་རྩ་མ་རྩ་ངོ་ཐོ་དེ་སི་ཁྱེད་ནས་ཁྱེད་འདུམ་པོར་ཨི་ཅིག་ཇེ་ག་ཡ་ད་མ་རྩ་ཚར་ནས་དེ་བསམ་དུར་ཨི་ཅིག་མེ་ནོ་ཡ་ད་ང་དང་ཞེ་ཡུག་ཐི་སི་ནོ་ནོ་ཉེ་ན། ཨ་ཅི་ད་ལྟ་ང་དང་རྒྱལ་བ་རིན་པོ་ཆེ་གོ་དཔེ་མཛོད་ཉེ་ན་རུ་མ་ད་ཨི་ཅི་ཨུམ་དུན་དེ་ཞེ་ཡུག་ནོམ་པོ་ད་ཨི་ནེ་ཅི་ཟིན་ནོ་ཉེ་ན་ཨི་ཅི་ང་དང་ད་རྒྱལ་བ་རིན་པོ་ཆེ་ཤ་ད་ད་ལྟ་བསྟན་པ་ཆེ་ད་ཨ་ཡ་བཙན་བྱོལ་མར་བོད་ཀ་མར་ཕེབས་ཡ་ཨི་ཅི་འུ་ཚོ་རྒྱ་གར་ལུང་པ་ཕེབས་པོ་ཚུར་ཅེ་ཨི་ཅི་ང་དང་ད་ཕྱི་རྒྱལ་མི་སྣ་ཡིན་པོར་རྒྱ་གར་ནས་མི་སྣ་ཡིན་ན་ཡིན་པོར་ད་ཨི་ད་ངའི་ད་ང་དང་ཤ་རྒྱལ་བ་རིན་པོ་ཆེ་ཤ་ད། སི་ཊི་ཛན་ཉེ་ཁོ་སོང་བའི་སི་ཊི་ཛན་རྒྱལ་ཁབ་ག་ཅི་ག་ཅི་ཕུལ་ཡོད་ནོ་ཨིད་མེ་ནོ་ཨི་ཅིག་ང་དང་པ་རའིཛ་ཉེ་ན་ཀྲུང་པོ་ཨེ་ཝར་ཌི་ཨེ་ཝར་ཌི་ད་ལག་རྟགས་ཨི་ཅིག་དེ་བྱ་དགའ་འོ་ཨུམ་དུན་སི་སི་ཕུལ་ཡོད་ནོ་འོ་ཨི་དང་གང་པོ་དེ་ད་གཞན་མེད་ཨུམ་དུན་དེ་ནོམ་པོར་ཨི་ཅིག་དེ་ངས་ད་ད་ག་ཅེ་ནོ་ནིང་ཨི་ཅིག་དེ་ཨི་ཅིག་བྱེད། ཕེབས་པོ་ཡིན་ན་ཨི་ཅིག་དུས་ཚོད་གོ་དུན་དེ་ག་ཕེབས་དགོས་སོ་འོང་ད་ངས་ད་ང་ད་ཊའིམ་ཊེ་བལ་ངས་མེད་འོང་ཊའིམ་ཊེ་བལ་ཅེ་ངས་ད་ད་འུ་ཚེ་ཚོ་ཉིག་དེ་ཨི་ཐི་ཞེས་བལྟས་ནས་ནམ་དང་ནོམ་ཉེ་ཞུ་ཡུག་ཡིན། ད་ཨི་ཟི་ཉེ་ཉེ་ན་ད་མ་ཚང་ངོ་ཐོ་དེ་ཟི་མེ་ཁེན་འདུག་ཆོད་ནི་ཟི་ཉེ་ན་དང་ངས་ཨུད་ཀ་མི་ལ་ང་དང་མོན་པ་ཡུལ་པ་ལ་ཨུམ་དུན་ལ་ཕྲེད་བེ་ཤེ་བའི་ཉག་པོ་ལས་ཅིག་བེ་རེ་མ་ཚང་མེ་ཁེན་འདུག་ཤ་ད་ནི་ཨི་ཅག་པོ་ལས་ད་ད་ཨི་ཐི་ཞེས་བལྟས་ཡིན་ན་ང་དང་ཟི་ནོ་ཉེ་ན་ད་རྩ་བའི་ང་དང་མོན་པ། ད་བརྒྱ་ཆ་100་ངོ་ཐོག་དེ་ད་རྒྱལ་བ་རིན་པོ་ཆེ་ཞེས་དད་པ་ཡ་ད་ཨི་དད་པ་ཡ་དང་བཅས་ད་ག་ཡ་ཉེ་ན་ད་ཅིག་རྒྱལ་བ་རིན་པོ་ཆེ་སངས་རྒྱས་སྤྲུལ་པ་ནི་སྤྱན་རས་གཟིགས་སྤྲུལ་པ་ཅིག་སངས་རྒྱས་ངོ་ཐོག་དེ་བལྟས་ཡ་ང་དང་ངི་འོ་ཡ་དད་པ་ཡ་དུམ་བུར་ད་ཨི་དད་པ་ཅེ་ད་ཁྱེད་ཚ་རྣམ་དག་ད་ང་དང་དད་པ་གཙང་མ་གཙང་རྐྱང་དངོས་གནས་ཨུམ་དུན་འདི་ཡིན་ཤིན་ད་རེ་ཨི་ཅིག་དེ་ཕི་སོག་མི་ཉག་གོ་སོ་བ་ཡང་དཔེར་ན་ང་དང་ནང་པ་མིན་ནོ། ཅིག་མི་གཞན་མེད་ཅིག་མཁས་དབང་ཡིན་ན་ཚན་རིག་པ་ཡིན་ན་ཡིན་པོར་ཨི་ཅིག་དེ་ཆབ་སྲིད་པ་ཡིན་ན་ཡིན་པོར་ཚོང་པ་ཡིན་ན་ཡིན་པོར་ད་ཨུམ་དུན་ད་མི་ནང་ཨི་ཅིག་ང་དང་རྒྱལ་བ་རིན་པོ་ཆེ་བལྟས་སྟངས་ག་ཡ་ནས་ཨི་ཅིག་ད་དེ་ང་དང་ཐོག་ཡིན་ན་ར་ད་རྒྱལ་བ་རིན་པོ་ཆེ་ཉོ་ཅིག་ད་ཅིག་སངས་རྒྱས་ཨུམ་དུན་མེ་ནོ་ཡ་ཡ་ད་ང་དང་ངོ་ཐོག་མི་དཀྱུས་མ་དེ་ཡ་ཡ་ད་ཕ་མ་པྲིའུ་ཅེ་ཅིག་ཡ་ཡ་ཅིག་ང་དང་ཡ་སློབ་སྦྱོང་ཡ་འཚར་ལོངས་ཡ་ཅིག་བརྒྱུད་རིམ་ཡ་ཡ་ཅིག་ འོ་ངོ་ངོ་ཏོ་དེ་ཡ་ཏེ་སོ་ཡིན་ན་ཨི་ཅིག་ཨི་ཅིག་ཏེ་པོ་ལེ་ད་རྒྱལ་བ་རིན་པོ་ཆེ་ཉོ་ཅིག་དངོས་གནས་ད་ཅིག་ཐུགས་མཁྱེན་པའི་ཡོན་ཏན་ག་ཡ་ནོ། ཨི་ཅིག་མེ་ནོ་དེ་ཅིག་ནམ་རྒྱུན་ང་དང་ད་ཀུན་སྤྱོད་ག་ཡ་ནོ། ཨི་ཅིག་མི་ནང་ཞིག་ཐོར་ཕན་སེམས་བསམ་བློ་ཐོག་ན་ག་ཡ་ནོ། ཨི་ཅིག་འཛམ་གླིང་འུ་ནེ་ཚོ་ཡིན་ནས་ད་ཅིག་ད་ལྟ་བསྟན་པའི་ཅིག་རྒྱལ་བ་རིན་པོ་ཆེ་སེ་ཨི་ཅིག་ཕྱག་ལས་གཟིགས་གཟིགས་གནང་འོ་ནོ། ཨི་ཅིག་ང་དང་འཛམ་གླིང་ནས་ང་ཕན་ཐོགས་འོ་འགྲོ་བ་སེམས་ཅན་ཞིག་ཕན་ཐོགས་འོ་ཕྱག་ལས་གཟིགས་གཟིགས་གནང་འོ་ནོ། འོ་ད་གང་དེ་ཨི་ཅིག་མཁྱེན་རྒྱུ་ཨུམ་དོན་དེ་རེ་བ་ནོམ་བོར་ཨི་ཅིག་ཡག་པོ་ལས་ཨི་ཅིག་ད་ཨི་རེ་ཡིན་ཅི་མིན་ཅི་དེ་འོ་ཨི་ཅིག་དེ་ཡིན་ཅི་མིན་ཅི་དེ་གའི་དེ་གོ་སོ་ནམ་ད་དེ་ནི་ཨི་ཅིག་གའི་ཐེམ་དེ་ནི་བསམ་དུ་ཨི་ཟི་ཉེ་ན། ད་ལྟ་ང་དང་གཙུག་ལག་ཁང་མ་ཡ་ཡ་ཨི་ཅིག་གླིང་སྐོར་ཕེབས་མེད་ནི་མེད། གླིང་སྐོར་ཨི་ཅིག་མར་ཕེབས་པོ་ལས་ཨི་ཅིག་མོ་ད་ལྟ་སི་ཉེ་ལྷ་རྒྱ་རི་ཉེ་ཡ་ང་དང་ཡ་བསང་གསོལ་ཐོག་མེད་འོང་ཨི་མཚམས་ཅིག་ཨི་རྟག་པ་ཅིག་བས་ནོམ་བོར་འོང་ཨི་ཅིག་ངེ་ད་ལྟ་རྗེ་པར་ནི་བས་ཉི་དུ་འོང་དེ་བྱས་དེ་གོ་སོ་གའི་ཐེམ་དེ་ནི་ཨི་ཅིག་མ་ནོ་ཡ་ཡ་ཨི་ཅིག་མུར་འོང་པོ་ལས་ད་ལྟ་མོ་ང་དང་སི་ཉེ། གངས་སྐྱིད་ཉེ་ཡ་གངས་ཅན་སྐྱིད་གཤོངས་ཉེ་ཡ་འོ་རེ། ཨི་ཅིག་ཊེག་སི་ཌ་རའི་ཝར་ནང་བཞིན་ཤ་ཏོ་ཡིན་ན་བེ་ཤི་གངས་སྐྱིད་ཉེ་ན་སྐད་འགྱུམ་ཨིད་མེ་ནོ་ཡ་དེ་ཊི་བེ་ཊན་ལའི་བྲེ་རི་ཉེ་ན་ཨི་ཅིག་བེ་རི་སྐད་འགྱུམ་དེ་མོ་མུར་གེ་ཡ་སི་ནོ་ཉེ་ན་ཨི་ཅིག་མོ་གནས་ཆུང་གཞན་མེད་ད་ཡིན་རྒྱུ་ད་གནས་ཆུང་ཨི་དགོན་པ་ནེ་མེད་མཚམས་ཅིག་ག་ཡིན་པོར་ཨི་ཅིག་ང་དང་བོད་པ་ཨིད་ནོམ་པོ་ད་ད་སི་ཉེ་དཔེ་མཛོད་ཁང་ནོམ་པོ་ད་དཔེ་མཛོད་ཁང་ཉག་པོ་ལས་ང་དང་ད་མ་ཚང་ངོ་ཏོ་དེ་སེ་མཁྱེན་ཏེ་མཁྱེན་ཏེ་ནེག་ཤིན་ད་རེ་ད་སི་ཉེ་ན་དཔེ་མཛོད་ཁང་ཉག་པོ་ལས་ཀི་ཏབ་ངོ་ཏོ་དེ་མར་དེ་མདུན་ཀི་ཏབ་ལ་གྷི་རིན་ཉི་ཨི་ཅིག་ཀི་ཏབ་ཁློ་ཨི་ཅིག་མདུན་ན་ཡིན་བསམ་དུ་མེད་ད་ང་དང་ད་ད་བོད་དཔེ་མཛོད་ཉོ་ཅིག་གོ་དུན་དུ་ནོ་ཉེ་ན་ད་ཨི་ནེ་ང་དང་དཔེ་ཅིག་ཁློ་མེད་ད་ནོ་རང་ཡ་ཨི་ཅིག་ཡིག་ལེབ་མེད་ཨི་ཅིག་ཨིན་ཇི་ཡིན་ན་ཨིན་ཇི་ལེབ་མེད་ཨི་ཅིག་བོད་ཡིག་ཡིན་ན་བོད་ཡིག་ལེབ་མེད་ཨི་ཅིག་ནང་ཆོས་ཡིན་ན་ནང་ཆོས་ལེབ་མེད་ཨི་མེ་ནོ་དེ་ང་དང་ད་ད་སི་ཉེ་འོ་སོ་ལ་ད་རྒྱལ་བ་རིན་པོ་ཆེ་སེ་ད། ཐུགས་དགོངས་པ་ངོ་ཏོ་ཡ་ཡ་ཅིག་རྒྱལ་བ་རིན་པོ་ཆེ་ད་དེ་ནོ་གོར་བོད་པ་ང་དང་གྲྭ་པ་ནིང་ཨན་ནང་ཡིན་ན་ཡ་ད་ཅིག་ཚན་རིག་དོ་སྣང་ཡག་གོ་ནི་ངས་གསུང་ཡ་ཨི་ཅིག་ད་ཚན་རིག་སྦྱང་མེད་ཚན་རིག་ལྟེ་གནས་ཁང་འོང་འདི་ནང་ནོམ་ཨིད་ན་གང་དེ་ཅིག་མཁྱེན་མཁན་ནི་ན་མཁྱེན་མཁན་ནས་ན་ཨི་ཅིག་ཐོར་ཚོ་བེར་ཤ་ཨི་ཅིག་ཡ་ཨི་ཅིག་མེ་མཁྱེན་མཁན་ནང་ཡིན་ན་ཨི་ཀ་ཐོར་ཚོ་ངྲི་ཡ་ཨི་ཅིག་ཨིད་ན་ག་ཅི་ནོ་ལ་ཨིད་ན་གང་དེ་རྒྱུས་ལོན་ཡ་ཨི་ཅིག་དཔེ་མཛོད་ཨི་མཚམས་ཅད། དཔེ་མཛོད་ལ་གཡས་པའི་ཤོག་ཅེས་ཟིན་ནོ་ཉེ་ན་ཨེ་ཅིག་ང་དང་བོད་ཀྱི་འགྲེམས་སྟོན་ཁང་ཉེ་ཡ་རེ་ང་དང་བོད་ཀ་འགྲེམས་སྟོན་ཁང་དེ་ནོམ་བོར་འོ་ཅེས་ཞེས་གེ་ཡོ་ཡིན་ན་ཨེ་ཅེ་ཊི་ཀེ་ཊི་ཀ་རུབ་ཁེ་ལི་ལི་མ་ཡ་ཡིན་བོར་ཨེ་ཅིག་ཨིད་ནེ་ཅེ་ཚི་ཞེས་ཡུག་ནོ་ཉེ་ན་ཨེ་ཅིག་ཡར་ཤར་རྒྱ་ཡར་འདེགས་པོར་ལས་ཨེ་ཅིག་ལ་གཡོན་མི་ཤོག་ཅེས་ན་ཐ་ཡར་འདེགས་འོ་ཡིན་ན་ཨིད་ནེ་ང་ཡར་འདེགས་པོར་ལས་ད་ན་ཐ་ཅེ་ནི་ང་དང་ཟིན་ནོ་ཉེ་ན་ཨིད་ནོམ་བོར་ཟིན་ཉེ་ང་དང་ད་བོད་ཀ་བོད་ཆོལ་ཁ་གསུམ། ཨི་ཅིག་དབུས་གཙང་མདོ་སྟོད་མདོ་སྨད་ཉེ་ཨི་ཅིག་དཔེ་རྒྱན་དང་ཆ་ལུགས་ད་ཆ་ཡི་ཉེ་ཁོ་སོ་མེ་འོང་ག་ཡ་ག་ཡ་ནོ་ཨི་ནོམ་བོར་ཨི་ཅིག་ཞུ་ང་དང་ཡ་ཨི་ཅིག་ང་དང་བོད་ནེ་ང་ཡ་ད་གཉའ་ཁྲི་བཙན་པོ་བོད་དུ་རྒྱལ་གཉའ་ཁྲི་བཙན་པོ་དུས་སྐབས་ཚུར་ད་རུ་ཨི་ཅིག་བོན་ཆོས་ད་ཨི་ཅིག་ནང་ནས་ཡིན་མེད་ད་ཨི་ཅིག་ནང་ནས་ནོ་བོན་ཆོས་ཡ་ཨི་ཅིག་བོན་ཆོས་ཞུགས་ཨི་ཅིག་ནང་ཆོས་ག་ཡ་ད་རུ་ཨི་ཅིག་ནང་ཆོས་ནེང་ཅེ་ད་ང་དང་ཆོས་བརྒྱུད་བཞི། གཡུང་དྲུང་བོན་དང་བཅས་པ་ཉེ་ཡ་ད་ཆོས་བརྒྱུད་བཞི་ཅེ། བཞི་ནེང་ཅེ་ད་བཀའ་བརྒྱུད་རྙིང་མ་ས་སྐྱ་དགེ་ལུགས་ཉེ་ཨི་ན་ག་ཡ་ར་སོ། འོ་ཨི་ན་གང་བི་ཡ་ནོམ་བོ་ཨི་ཅིག་ཞུགས་ཨི་ཅིག་བོད་ད་རང་བཙན་གྱི་རྒྱལ་ཁབ་ཡིན་བཞིན་ད་རེ་ཨི་ཅེ་ཨི་ཅིག་རྒྱ་མི་སེ་ག་ཡ་ང་དང་བོད་ག་ཡ་ས་སོ། ཨི་ཅིག་ཨི་ན་ཡ་ཨི་ཅིག་ཞུགས་ད་བོད་ག་རྒྱ་མི་སེ་སྡུག་མཐོང་ཨི་ཅིག་སྡུག་མཐོང་ལོ་མཐོང་དང་ཅི་ན་ཨི་ཅིག་ཨི་ན་གང་ཐི་དི་ཡ་ཐི་དི་ནེ་ནི་ཡ་ཏེ་ཡི་ནོམ་བོར་ཨི་ཅིག་ཚུར་ར་ཅེ་འོང་བོ་ལེ་ཨི་ཅིག་ད་དུ་འོམ་སི་ཉེ་བོད་ག་ད། མར་སྐྱིད་ཕེབས་པོ་ལས། ཨི་ཅིག་བོད་ཀ་མར་སྐྱིད་ཕེབས་པོ་ལས་སྐྱིད་ཕེབས་ཀ་ན་ཨི་ཅིག་ཀོའུ་དུག་ག་ཡ་ཡ་སྐྱིད་ཕེབས་དོ། ཨི་ཅིག་ཨི་ཅིག་མ་ཤད་ཉི་བོ་ཙམ་མིན་ནོ་ཡ་ཨི་ཅིག་བི་ཌིའོ་ཡ་ཏེ་ཡིག་ནོ་ཨི་ཅིག་འོང་ཨིད་ན་བས་ཏེ་ཡིག་ནོ་ཨི་ཅིག་ཞུགས་ད་ང་དང་རྒྱ་གར་ནས་ང་ཕེབས་ཚར་ས་ཨི་ཅིག་ད་དེ་ནོ་ང་དང་བོད་པ་གཞིས་ཆགས་ཉིང་ད་ཨིད་ན་པེ་ཅིག་ནམ་ད་ཡ་བས་བྱེད་ནི་མེ་འོ་ན་ན་ད་ག་ཡ་ནོ་ཨི་ཅིག་གཞིས་ཆགས་ན་ད་གཞོང་པོ་ག་ཡ་གཞོང་འོ་ཨིད་ན་ག་པོ་ཡ་ཏེ་ཡིག་ནོ་བོར། ཨི་ཅིག་ཨིད་ཁྱིམ་གྱི་གང་སྐོར་ར་ཡ་ཚ་རུ་ཞུ་ཅེ་ཨི་ཅིག་ཐོས་ཤོག་ག་དེ་ཁྱིམ་འདི་ནོམ་བོ་ཨིད་ནེ་ཅེ་ཟིན་ནོ་ཉེ་ན་ད་ལྟ་ང་དང་ད་ཨི་ཅིག་ཡིན་རྒྱུག་ད་ང་དང་ཟིན་ཉེ་ན་ཡུལ་ཐུང་འགྲེམས་སྟོན་ཉེ་དུ་མེད་ཡུལ་ཐུང་འགྲེམས་སྟོན་ཉག་པོ་ལས་ཨིད་འགྲེམས་སྟོན་ཁང་ཅེ་ཟིན་ནོ་ཅེ་ལས་ནེ་ཡི་གསུམ་ནེ་ང་དེ་པླེ་རེན་པླེ་རེན་པླེ་རེན་ཡ་ཅིག་སོས་སོས་འོང་དུམ་ད་ལྟ་ང་དང་ཨིད་ལས་གསུམ་ནེ་ཅེ་ཟིན་ནོ་ཉེ་ན་ཇོ་ཇོ་ཨི་ཅིག་ད་ཇོ་ཨིད། ཇོ་བོ་དེ་བཟང་པོ་ཉེ་དུ་མེ། ཇོ་བོ་དེ་བཟང་པོ་ད་ལོ་རྒྱུས་ནིང་ཨི་ཅིག་འགྲེམས་སྟོན་ཡ་ཉེ་བོ་ནོམ་བོར་ཨི་ཅེ་ད་ཨི་ནེ་ཅེ་ད་བི་ཌིའོ་ཏེ་མེ་ནོམ་བོར་ཨི་ཅིག་དེ་ཀི་ཏབ་ནིང་འོམ་དེ་ད་ང་དང་བོད་ནིང་ཇོ་བོ་དེ་བཟང་པོ་ཉོ་ཅིག་ག་ཡ་འབྲེལ་བ་ཤོང་གོ་འོ་ཨི་ཅིག་ག་དུས་ཚོད་ག་ཞིག་ཚུར་འབྲེལ་བ་ཤོང་གོ་ཨི་ཅིག་ཞུགས་ཇོ་བོ་དེ་བཟང་པོ་ཉོ་ཅིག་བོད་ཀ་ཨི་ཅིག་ཕན་ལོ་ཕན་དང་ད་ང་དང་ཞིག་བཀའ་དྲིན་བསྐྱངས་དང་བསྐྱངས་ལོ་བསྐྱངས་དང་ག་ཡ་ནོ་ཨི་ཅིག་ཞུགས་ཨི་ཅིག་བོད་ཀ་དེ། རྒྱ་མི་འོང་པོ་ལས་ཨི་ཅིག་ཇོ་བོ་དེ་བཟང་པོ་ སྐུ་འདྲ་ཅིག་ཨེ་ཅིག་རྒྱ་གར་མར་ག་ཡ་གདན་འདྲེན་ཞུས་ཡོད། ཨེ་ཅིག་རྒྱ་གར་གདན་འདྲེན་ཞུས་ཡ་ཞུས་ཚར་རོ་ཞུས་བྱས་ཨེ་ཅིག་ད་ལྟ་ཨ་ཡ་གཙུག་ལག་ཁང་ད་རྒྱལ་བ་རིན་པོ་ཆེ་གཟིམ་ཆུང་ནས་ང་ཞུ་གོ་ནོ་མེད། འོ་ཨ་ཡ་ཞུ་ལུགས་ཞུ་སྟངས་ཅིག་ཨེ་ཅིག་ཞུ་དགོས་སོ་རྒྱུ་མཚན་ག་ཡ་ནོ་ཨེ་ཅིག་བདག་པོ་གཙོ་བོ་ཅིག་སུ་ཡིན་མེད་ནོ་ཨེ་ཅིག་སྐོར་བའི་ནོ་འབོར་ཨིད་ན་ཡ་དེ་གཟིགས་བསྟན་ན་རྣམ་དང་ནོམ་ངས་ཞུ་ཡུག་ཡིན། ཨེ་ཅིག་མེ་ནོ་དེ་ཅིག་ད་ང་དང་ད་དུ་ཨུ་གཡས་གཡོན་ཚོ་རང་ཅིག་གཟིགས་ནོ་ཉན་ན་ཨེ་ཅིག་ད་བོད་གཞུང་ཉེ་གོ་སོ་མེ་རེད། ད་བཙན་བྱོལ་ནས་ང་ཅིག་བོད་གཞུང་ངུ་ད་ལས་ཁུངས་ཁག་ཤེས་རིག་ལས་ཁུངས་ཡིན་འབོར་ཨེ་ཅིག་ཆོས་རིག་ལས་ཁུངས་འཕྲོད་བསྟེན་ལས་ཁུངས་ཨེ་ཅིག་བདེ་སྲུང་ལས་ཁུངས་ཉན་ན་ད་བེར་ལྷན་ཁང་ཁག་གཉིས་ནོ་མེ་རེད། ཕྱི་དྲིལ་ལས་ཁུངས་ཉན་འོ་ན་གང་དེ་ད་ཨེ་ཅིག་ད་ཞེ་ཡུག་ཉེ་གོ་སོ་བ་ཨིད་ན་གོ་ར་གེ་མེ་ནོ་འབོར་ཨེ་ཅིག་མེ་ནོ་དེ་ང་དང་ཨེ་ཅིག་དཔེ་མཛོད་མར་གཞོང་མཐོང་པོ་དཔེ་མཛོད་ཨེ་ཅིག་མར་ལི་ཐང་ཅིག་མར་བབས་ཡས་ཚུར་འོང་པོ་ལས་ཨེ་ཅིག་ཨུམ་ནོམ་ད་ད་སི་ཉེ་གྲོས་ཚོགས་ཉེ་ང་དང་པར་ལི་མེན་ནི་མེ་རེད། པར་ལི་མེན་ནོམ་པོ་ཨེ་ཅིག་ད་ཕ་ཆེ་ཨི་དང་ནེ་ང་ཡར་དེ་ཡ་ཨེ་ཅིག་ནེ་ང་མཐོང་ཤེས་དེ་ཉེ་ནས་བེ་རི་མཐོང་ཉུམ་བསམ་དུར་ཨེ་ཅིག་ཨི་དང་ཧབ་ཞེ་ཡུག་ནོམ་པོར་ད་ངས་ཨི་དང་ཞེ་དགོས་སུ་རྒྱུ་མཚན་ཅི་ཞེ་དགོས་སུམ་ཉེ་བའི་ཞུ་དགོས་སུ་རྒྱུ་མཚན་གཙོ་བོ་ཟིན་ཉེ་ན། ད་ང་དང་འགྲོ་སོང་ཐེམ་འདི་ཁར་ཆ་ཐེམ་འདི་མཐོང་ཡ། ཨི་ཅིག་འུ་ཚོ་ད་ལུང་པ་འུ་ཚོ་མར་ད་རྡ་རམ་ས་ལ་མར་འོང་ངོ་ནོམ་པོར་ད་ཨི་ཅིག་འོང་པོ་ལས་ཨི་ཅིག་བརྟན་བཞུགས་ནིང་དབང་ཐི་མ་དེ་མེ་ནོ་ཡ་ཡ། ཨི་ཅིག་ང་དང་བོད་པོ་སྤྱི་ཚོགས་ནས་ང་ད་བོད་པོ་ཉོ་ཅི། 1959་ཚུར་བཅས་ད་རྒྱ་གར་ནས་ང་དང་རི་ཕིའུ་ཇི་ཉེ་མེ་སྐྱབས་བཅོལ་བ་ཡ་ཡ་བའི་ཟུག་ནོམ་པས་ཨི་ཅག་པོ་ལ་ད་བོད་པ་གནས་སྟངས་ཅི་ང་དང་ངེ་ད་གཡོར་མེ་ཁེན་དུ་ནས་ན་ད་བོད་པ་ནང་ག་ཡ་ཡ་ཟུག་ནས་ཨི་ཅིག་བོད་པ་ཉོ་ཅི་གོ་དོན་འདི་ནས། ཨི་ཅིག་བེ་རེ་ད་སི་ཉེ་འོ་ཚོ་ལ་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཚེ་ཨི་ཅིག་ག་ཡ་ཡ་སུ་ནས་ཨི་ནང་ཡིན་ཀྱང་དེ་ཡ་ཨི་ཅིག་མཁྱེན་ཏེ་ཡོད་ཡིན་ན་ཨི་ཅིག་ང་དང་ངེ་ད་བོད་པ་ཤ་སེམས་ད་སི་དེ་ཉེ་ཤོ་གེ་ཡུག་ནིང་ཨི་ཅིག་ཨུམ་དུན་ཁྱད་པར་ནོམ་པོར་ཨིད་མེ་ནོ་ཡ་ད་ང་དང་བོད་པ་ཚུར་དེ་ཅིག་སློབ་སྦྱོང་ཡ་དང་ཡིན་ན་ཡིན་པོར་བེར་ད་ཅིག་འཛིན་སྐྱོང་ཡ་དང་ཡིན་ན་ཡིན་པོར་ཨི་ཅིག་བེ་རི་ཨུད་ཀ་ད་ཅིག་ག་ཡ་སུ་ལའིཕ་སི་ཊའིལ་ཉེ་མེད་པའི་དང་མི་ཚེ་སྐྱེལ་སྟངས་ན་ཨིད་ན་ག་ཡ་ནོ་ཨིད་ན་གང་དེ་ང་དང་ཡ་དེ་ད་རྩ་བའི་ང་དང་ད་རིག་གཞུང་ནིང་ཅིག་ཟི་ན་གང་ཐི་རང་ཡིན་པོ་ཤིན་ད་རེ་ཨི་ཅིག་དེ་ཅིག་ཐོར་ཟུར་དཔེ་ལོང་ཡུག་ནོམ་པས་འོང་ཨུམ་དུན་ལ་དེ་སི་ཉེ་འོ་སོ་ལ་ད་ཕན་པོ་ཨུམ་དུན་ལ་དེ་ནོམ་བསམ་ཡ་ཨི་ཅིག་ངས་དེ་ཞུ་དགོས་སུ་རྒྱུ་མཚན་ཨི་ཅིན་ཨི་ཅག་པོ་ལས་ད་མ་ཚ་ད་ཨི་དང་ད་དུ་འུ་ཚོ་བི་ཌིའོ་གཟིགས་མཁན་ནས་ང་ཨི་ཅིག་ས་ཆ་ད་དུ་འུ་ངས་ཞུ་སོ་བ་ཅིག་ན་གང་དེ་ཕེབས་ཚར་རོ་ནོ་ཡིན་ནོ་ནས་ན། ཨི་ཅིག་ཐོར་ཚུར་ཡིན་དུ་མི་ཡིན་ཅི་མིན་ཅི་ཨི་ཅིག་མ་གང་ག་ན་ཤེས་བས་ཤད་ཀོ་སོ་ཅིག་གེ་ཐེམ་ཡིན་བསམ་དུ་སི་ཉེ་ན་ཨི་ཅིག་ང་དང་ང་ད་ལམ་རྒྱུད་ལམ་ཅིག་ང་དང་ད་ལམ་རྒྱུད་མོ་ནོ་གང་དེ་ཞིག་ང་དང་ལམ་རྒྱུད་ཡ་བས་ཡ་འོ་ཡིན་ན་ཨི་ཅིག་ཕན་པ་དེ་ཅག་མོ་ནོ་ནོ་ད་ང་དང་སངས་རྒྱས་བཅོམ་ལྡན་འདས་ད་ཟེ་ཡི་གསུང་ངོ་ནོམ་པོ་ཨིད་མེ་ནོ་ཨི་ཅིག་ཞུགས་མ་ར་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཟེ་སྤྱོད་འཇུག་ནས་འགའ་ཡ་ད་ཨུམ་དུན་ཡོར་ཡོར་གསུང་ངོ་ནོམ་པོ་ཨི་ཅག་པོ་ད་ཨི་ཅིག་ཡིན་གཅིག་མིན་གཅིག་དེ་ཡི་རེད་ད། ཐུགས་ཁུར་བཞེས་ཡ། ཡི་ཅིག་ཐོར་ཚུར་གོ་མང་མང་དེ་ཡི་ཅིག་ཕན་ཐོགས་ཡོད་དེ་འུམ་དེ་འདིར་གནང་ཤེར་དེ་ངས་ཞུ་གི་ཡིན། ཐུགས་རྗེ་ཆེ།